ད་མཚན་ཉིད་གཉིས་པ་སྣོད་རུང་གཉིས་པ་དེ་འདི་རེད། ཐུན་མོང་བའི་ལམ་གྱིས་རྒྱུད་སྦྱངས་ནས། ཨ་ནི་དྲིལ་བུ་ཕྱི་ནང་གི་དཀྱིལ་འཁོར་དུ་ཞུགས། དབང་བཞི་ལེགས་པར་ཐོབ་ཐུབ་ཅིག་དགོས་རེད། དབང་བཞི་ཐོབ་པ་ཅིག་ཕྱི་ནང་གི་དཀྱིལ་འཁོར་གཉིས་ཟེར་དུས་ཕྱི་དཀྱིལ། ཕྱིའི་དཀྱིལ་འཁོར་དེ་འདི་རེད། དྲིལ་བུ་ལྷ་ལྔའི་དབང་ཐོབ་དགོས་རེད། ནང་གི་དཀྱིལ་འཁོར་ཟེར་ཡ་དེ་ལུས་དཀྱིལ་གྱི་དབང་ཐོབ་དགོས་རེད། ད་ལུས་དཀྱིལ་སྒོམ་རྒྱུ་ཡིན་ཙང་། སྣོད་རུང་གསུམ་པ་དེ་ལ་དབང་དུས་སུ་ཁས་ལེན་པའི་དམ་ཚིག་དང་སྡོམ་པ་རྣམས་ཚུལ་བཞིན་བསྲུང་ཐུབ་པ། བསྲུང་བ་ལ་བརྩོན་པ་ཅིག་དགོས་རེད། ད་སྣོད་རུང་བཞི་པ་མངོན་རྟོགས་ཀྱི་རིམ་པ་སོགས་ཉམས་ལེན་གྱིས་ཉམས་སུ་ལེན་རྒྱུའི་གནད་ལ་སྒྲོ་འདོགས་ཆོད་པ་ཟེར་བྱས་ནས། མངོན་རྟོགས་བདག་བསྐྱེད་འདོན་པོ་ཡག་པོ་ཅིག་མ་འདོན། དོན་དག་གོ། དོན་དག་དེ་ནི་བའི་བསམ་བློ་གཏོང་དུས་ཐེ་ཚོམ་བྱས་མི་དགོས་པ། མི་ལ་སྐད་ཆ་དྲི་ནུ་མི་དགོས་པ། འོ་དེ་འདྲ་ཅིག་གི་བའི་ཞིབ་ཅིག་ཕྲ་བ་མ་བྱུང་ནས་རང་རིག་འཛིན་ཅིག་སོ་སོའི་ཤེས་པ་ཡག་པོ་ཅིག་གིས་བྱེད་ཆོག་ཆོག་ཅིག་དགོས་རེད། སྣོད་རུང་ལྔ་པ་དེ་ལ་བླ་མ་ལས་ལྷ་འདི་གི་བའི་སྒོམ་བཟླས་ཉམས་སུ་ལེན་ཆོག་པའི་གནང་བ་ཞུས་ནས་བླ་མས་གནང་བ་ཞིག་དགོས་རེད། སྤྱིར་བཏང་ནས་ལས་ཀ་ག་རེ་བྱས་བྱས་རང་གི་བླ་མ་ལ་ཞུ་དགོས་རེད། འདུལ་བ་ཡིན་ན་ནི་གནས་ཀྱི་བླ་མ་ཟེར་མཁན་བསྟེན་དགོས་རེད་བ། གནས་ཀྱི་བླ་མ་བསྟེན། དེ་གཉིས་ཀོ་ལས་ཀ་གང་ཡོང་བ་དེ་དུས་གསུམ་གསུམ་གསུམ་བཀའ་འདྲི་ཞུ་དགོས་རེད། དཔེར་ན་ཞོགས་ཀས་ངས་དེ་རིང་ལས་ཀ་འདི་འདྲ་འདྲ་བྱེད་དགོས་འདུག་བྱེད་ཆོག་ཨེ་ཡོང་སོང་ཟེར་ནས་གནང་བ་ཞུ་དགོས་རེད། ཆོག་ངེས་ཅན་བླ་མས་གནང་བ་སྤྲད་ཀྱི་རེད། བག་ཡོད་པར་སྒྲུབས་ཤིག་ཟེར། ཡག་པོ་བྱས་ཅིག་བག་ཡོད་ཚུལ་མཐུན་ཡག་པོ་བྱེད་ཨ་ཟེར། བག་མེད་གུ་ཡངས་མ་བྱེད་ཟེར་གྱི་ཡོད་རེད། འདུལ་བ་རེད་གོ། ཡང་གང་ག་ལ་མ་རེད། ཨ་ལས་འདུལ་བ་དེ་ཆུང་ས་དེ་རེད། ད་ཉི་མའི་གུང་ལ་ཅིག་ཞུ། དགོང་དག་རྫི་ལ་ཅིག་ཞུ། དུས་གསུམ་ཞུ་དགོས་ཡ་འདྲ་པོ་ཅིག་དུས་ཚོད་དེ་རེད། གློ་བུར་གྱི་བྱ་བ་ག་དུས་བྱུང་བྱུང་ཞུ་དགོས་རེད། ད་ཞུ་མི་དགོས་པ་ག་རེ་ཡོད་རེད་ཟེར་ན། བྱ་བའི་སྒོ་ནས་ཞུ་མི་དགོས་པ་དེ། འོ་འདི་རེད། ཆུ་འཐུང་གི་ཡིན་ན་ཆུ་འཐུང་དགོས་དུས་ང་ཆུ་འཐུང་ཆོག་ཅེས་ཞུ་དགོས་པ་མ་རེད། གོས་ལོག་ལ་ཚ་ལ་འགོས་སོང་བདེ་སྡོད་གཏོང་ཡ་དེ་ཞུ་དགོས་པ་མ་རེད། རྡུལ་དཀྲུག་བྱེད་པ་རེད། དེ་ནི་རུང་མིན་ཐེ་ཚོམ་ཡོད་ན་ངེས་པར་དུ་ཞུ་དགོས་རེད། མི་རུང་བ་ཧ་གོ་ན་ཞུ་མི་ཆོག་རེད་ཡང་། ཆང་འཐུང་གི་ཡིན་ཟེར་མཁན་འདྲ་བོ། མི་གསོད་གི་རྐུ་མ་རྐུ་གི་ཡིན་ཟེར་མཁན་འདྲ་བོ་དེ་འདྲ་ཞུ་མི་རུང་བ་རེད། མི་རུང་ངེས་པའི་བྱ་བ་མི་ཞུ་སྟེ་ཞུ་ན་དགག་བྱ་ཡོད་པ་ཚུལ་ཁྲིམས་སྲུང་ཟེར། ད། རྟེན་གྱི་སྒོ་ནས་དམིགས་བསལ་ག་རེ་ཡོད་རེད་ཟེར་ན། ཞུ་དགོས་མཁན་དེ་གང་ཟག་རང་དབང་ཅན་མ་ཡིན་པ་གི་གནས་ཀྱི་བླ་མ་བསྟེན་དགོས་རེད། གང་ཟག་རང་དབང་ཅན་གྱིས་བསྟེན་མི་དགོས་པ་རེད། གང་ཟག་རང་དབང་ཅན་ཟེར་ཡ་ག་འདྲ་ཅིག་རེད་ཟེར་ན། མི་ཡི་གནས་ཀྱི་བླ་མ་ཕར་བྱེད་མཁན། བསྙེན་པར་རྫོགས་ནས་ལོ་10་རེད་འདོད་མཁན། ལྔ་དྲུག་ཉེར་གཅིག་གང་ཡང་གཏོང་རང་དབང་ལྡན་མཁན། ད་མཁས་པའི་ཡོན་ཏན། བརྩོན་པའི་ཡོན་ཏན། བརྟན་པའི་ཡོན་ཏན་གསུམ་དང་ལྡན་པ་ཅིག་དགོས་པ་རེད། དེ་ཡིན་ན་ཨ་ནི། ལོ་10་རེད་སོང་ན་དེ་ནི། བླ་མ་ལ་ཕར་ཁྲིད་དགོས་མ་རེད། ལོ་10་མ་སོང་ན་ཕར་ལམ་ཐོག་དེ་ཡོད་ནས་ཕན་ཡ་མ་རེད། གསུང་རིག་པ་ཡིན་ཡང་མི་བྱའོ་གསུངས། གསུང་རིག་པ་ཟེར་དུས་དགྲ་བཅོམ་པ་རེད། གཞན་དུ་ན་གསུང་རིག་པ་ཡིན་ཡང་མི་བྱའོ། དགྲ་བཅོམ་པ་ཡིན་ན་གནས་ཀྱི་བླ་མ་བསྟེན་དགོས་རེད། ད་འདུལ་བའི་སྐབས་སུ་བའི་བླ་མ་བསྟེན་ལུགས་དེ་ལ་ཡང་བའི་ཕྱག་འཚལ་དགོས་རེད། གདན་གཅིག་སྒང་བསྡད་ཆོག་མ་རེད། རང་དེ་ལས་ལྷག་རྒན་གཞོན་ཡོད་ནས་བའི་གཅིག་དགེ་སློང་སྒྲུབ་ཚར་ལོ་4་སོང་ན་དགེ་སློང་སྒྲུབ་མཁན་དེ་ཁོ་གཉིས་བར་དུ་ལ་ལོ་4་རྒན་ལ་གཞོན་ཡོད་ན་གདན་གཅིག་སྒང་མཉམ་དུ་བསྡད་ཆོག་གི་མ་རེད། དགེ་འདུན་ཚོགས་སོགས་ནི་ཆོག་གི་རེད། ཤག་ལ་ཆོག་མ་རེད། འདུལ་བ་འདི་དེ་འདྲ་མཐའ་ཡས་པ་ཞིག་གསུངས་ཡོད་རེད་བ། ད་དེ་ལས་ལྷག་ཙམ་ཅིག་གི་ཡང་ཐེག་པ་ཆེན་པོའི་སྐབས་སུ་བྱང་ཆུབ་སེམས་དཔའི་དགེ་བའི་བཤེས་གཉེན་བསྟེན་ལུགས་དེ་ལས་ཟབ་པ་དགོས་པ་རེད། བླ་མ་ཡང་འདུལ་བའི་མཚན་ཉིད་པའི་འདུལ་བའི་སྐབས་ཀྱི་བླ་མ་ལས་བྱང་ཆུབ་སེམས་དཔའི་སྐབས་ཀྱི་དགེ་བའི་བཤེས་གཉེན་འདི་ཡོན་ཏན་ཆེ་བ་ཡོད། ཡོན་ཏན་10་དང་ལྡན་པ་ཅིག་དགོས་པ་རེད། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག། དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་པ། བརྩེ་བའི་བདག་ཉིད་སྐྱོ་བ་མེད་ལ་བསྟེན། ཡོན་ཏན་10་རེད། ཡོན་ཏན་10་ཆ་མ་ཚང་ནས་དེ་ནང་ཡང་གལ་ཆེ་ཆུང་ཞིག་གསུང་རྒྱུ་ཡོད་རེད། ད་དེ་ཚོ་གང་ག་བཤེས་གཉེན་བསྟེན་ཚུལ་སྐབས་སུ་ཁྱེད་རང་ཚོ་ལམ་རིམ་ནང་ལ་ཡོད་རེད། ལམ་རིམ་ལྟ་མཁན་ཤ་སྟག་ཡིན་ཙང་ཧ་གོ་གི་རེད་བ། ཧ་གོ་ནི་བས་ཐལ་ཆེ་བ་རུ་བཅས་ཕྱི་ནས་འོད་རིག་རིག་བཅས་ཚར་མེད་ན། ལམ་རིམ་ཞུ་དུས་ཨམ་ཅོག་ཅིག་ཉན་ཁ་བྱས། སང་ཉིན་གནངས་ཉིན་གཡུག་ཤག་གང་ག་ཕྱི་ད་གཏོང་།